བྱས་ནས་རྗེ་རིན་པོ་ཆེ་སྟོང་ཉིད་སྐོར་ལ་ཡ་དམིགས་བསལ་གྱི་ད་ཐུགས་སྣང་འདུག་ག་བྱས་ཨེ་ནི། འཇམ་པའི་དབྱངས་ཨེ་ནི་དུས་རྒྱུན་ལ་ཞལ་གཟིགས་ཀྱི་ཡོད་རེད། བྱས་ནས་ཨེ་ནི། རྗེ་བཙུན་འཇམ་པའི་དབྱངས་ཀྱིས་ཨེ་ནི། རེད། སྔོན་ལ་ཨེ་ནི་བསགས་སྦྱང་ཏོག་ཙམ་བྱས། བསགས་སྦྱང་བྱས་ཨེ་ནི། ལྷོ་ཁ་ལ་ཕར་ཕེབས། བསགས་སྦྱང་གནང་། ལྟུང་བཤགས་དང་སྦྲགས་ནས་ཕྱག་འཚལ་གནང་བྱས། དེ་འདྲའི་གཅིག་གི་སྐབས་ལ་ཡ་ཨེ་ནི། རྒྱལ་སྲས་ཀླུ་སྒྲུབ་ཡབ་སྲས་ཙོང་ཁ་ལྔ། ཟབ་མོ་རྟེན་འབྱུང་གཏམ་གྱིས་བགྲོ་བ་མཛད། དེ་ཡི་ནང་ནས་དཔལ་ལྡན་སངས་རྒྱས་ཀྱང་། རྒྱ་དཔེས་བྱིན་རླབས་འཕགས་པའི་དགོངས་པ་འཁྲུངས། བྱས་ནས་ཨ་ནི་ནུབ་གཅིག་ད་མཚན་ལམ་དང་གཅིག་ཉམས་འདྲེས་མ་གཅིག་ལ་ཀླུ་སྒྲུབ་ཡབ་སྲས་ཨ་ནི་རྟེན་འབྱུང་གི་དོན་ལ་ཡ་ཨ་ནི་བགྲོ་གླེང་གནང་བཞུགས་པ་གཅིག་གི་མཚན་ལམ་གསལ་པོ་བྱུང་བ་རེད། ད་ཉམས་སྣང་བཟོ་འདྲ་ཅིག་རེད། ད་ང་རང་ཚོས་ཡང་ཚིག་ཤུགས་ཆེ་ཙམ་ལབ་ན་ཞལ་གཟིགས་རང་རེད། ཨ་ནི། ཀླུ་སྒྲུབ་ཟླ་བ་གྲགས་པ་ཨཱརྱ་དེ་བ་ཨེ་ནི་སངས་རྒྱས་བསྐྱངས། ཨེ་ནི་ཁོ་རང་ཚོ་ཁ་ཤས་ཅིག་གིས་སྟོང་ཉིད་སྐོར་ལ་ཡང་བགྲོ་གླེང་གནང་ནས། དེའི་ནང་ནས་དཔལ་ལྡན་སངས་རྒྱས་བསྐྱངས་རེད་ཟེར་ཅིག་གིས་པཎྜི་ཏ་སྐུ་ཤ་སྐམ་པོ་རུ་ཅིག་གིས། དེ་འདྲ་ཅིག་གིས་ཨེ་ནི་བུདྡྷ་པཱ་ལི་ཏ་ཁོ་རང་རང་གིས་མཛད་བཞག་པ་དེ་རེད། བུདྡྷ་པཱ་ལི་ཏའི་དཔེ་ཆ་རྣམས་ནི་རྗེ་རིན་པོ་ཆེའི་དབུ་ལ་ཡར་འདུག་བྱིན་རླབས་གནང་འདུག་ག་དེ་ནས་དེའི་ཡས་མས་ཅིག་ལ་ཡ་ཨེ་ནི་བུདྡྷ་པཱ་ལི་ཏ་གཟིགས་པའི་ཁ་ཐུག་ལ་ཨེ་ནི་སྟོང་པ་ཉིད་ཀྱི་དོན་ཕྱིན་ཅི་མ་ལོག་པ་ཕ་གི་ད་ངེས་པ་འཁྲུངས་ནས་དང་། བྱས་ནས། དེའི་ནང་ནས་དཔལ་ལྡན་སངས་རྒྱས་ཀྱང་རྒྱ་དཔེས་བྱིན་རླབས་འཕགས་པའི་དགོངས་པ་འཁྲུངས། གང་ལྟར་ཨེ་ནི་སྟོང་པ་ཉིད་ཟེར་ཡ་དེ་བཅོམ་ལྡན་འདས་ཀྱིས་འཁོར་ལོ་དང་པོའི་ཁ་ཐུག་ནས་གསུང་གི་ཡོད་རེད་དེ། ཡིན་ནའི་སྟོང་དང་རྟེན་འབྱུང་ཟེར་ཡ་གི། རྟེན་འབྱུང་སྟོང་པ་ལ་བཞག་སྟོང་པ་རྟེན་འབྱུང་ལ་བཞག་ཡ་ཅིག་གི། ད་འོ་དེ་འདྲའི་གི་གོ་བ་ཟབ་པོ་དེ་ཨེ་ནི། སངས་རྒྱས་བསྐྱངས་ཀྱིས་འདུག་ཕྱག་དཔེ་བྱིན་རླབས་གནང་ཡས་ཚང་མ་བརྟན་པོ་བྱུང་ནས། དེ་ནས་ཨེ་ནི་བུདྡྷ་པཱ་ལི་ཏའི་དཔེ་ཆ་གཟིགས་དུས་ཙང་ནས་ཨེ་ནི་སྟོང་དང་རྟེན་འབྱུང་གི་དོན། སྟོང་པ་རྟེན་འབྱུང་རྟེན་འབྱུང་སྟོང་པའི་དོན་ལ་ཡ་ངེས་པ་བདེ་བླག་ཏུ་འཁྲུངས་ནས་ཨེ་ནི། སྟོན་པ་བཅོམ་ལྡན་འདས་ལ་ཡང་དམིགས་བསལ་གྱི་ཕ་གི་ད་དུ་རྟེན་འབྱུང་གསུང་བ་རྒྱུ་མཚན་དུ་བྱས་ཏེ་དམིགས་བསལ་གྱི་ད་དད་པ་དམིགས་བསལ་གྱི་ད་འཁྲུངས་བྱས་ཨེ་ནི་རྟེན་འབྲེལ་བསྟོད་པ་དེ་མཛད་པ་རེད། ད་རྗེས་འཇུག་གི་གདུལ་བྱ་ཚོས་རྟེན་འབྲེལ་བསྟོད་པ་དེ་ཡང་གསུང་བྱིན་རླབས་ཅན་ཅིག་ཆགས་བསྡད་ཡོད་རེད། ཤེས་སོང་།